ཆོས་སྲུང་མ་མ་ཡག་པོ། ཆོས་སྲུང་མ་མ་ཡག་པོ་ཡ། ཆོས་སྲུང་མ་ཉན་བས་ག་རེ་བྱས་རེད། Oh, good morning, sir. Good morning. ཆོས་སྲུང་མ་ཉན་མ་རེད་ཁྱེད་ཚོ། ཉན་མ་རེད། ང་ད་ཉན་ཁོམ་མེད། ད་དེ་རིང་ཁྱེད་ཚོ་གི་མ་དང་དིང་སེང་འདྲ་བོ་ཇག་ཇག་སེང་འདྲ་བོ་མང་པོ་ཅིག་ཧ་གོ་ཞོར་ཉན་རུང་བཅུག་མ་སོང་ད། དེ་རིང་ང་ཉན་རུང་བཅུག་མ་སོང་ཁྱེད་ཚོ། ཚང་མ་བྱས་རེད་པས། དངོས་གནས་ཁོ་རང་ཡིན་ཟེར། ང་ཁོ་གཉིད་ཁོ་ཁུག་བཅུག་མ་སོང་། དཀོན་མཆོག་གསུམ་ཁྱེད་ནི། Hi, good morning, good morning. Hello, guys, good morning. ཨ་མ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 ། ད་འདི་ག་རེ། འདི་བུང་བ་བུང་བ་རེད་འོ། པོ་ལི་དཀོན་མཆོག་གསུམ་ད། པོ་ལི་ཤིན་ཏུ་དགའ་པོ་བྱུང་འདུག་ད་ཁྱེད་ཚོ་ག་རེ་བཟོ་གི་པོ་ལི། ང་ཚོ་ཤེས་དགོས་ནི་མེད་རེད་ད། ལྕགས་མོ་ཚེ། Good morning. ད་ང་ཚོ་གི་ཞོགས་ཇ་རེད། པུ་རི་བྱས། ཅ་ན། ཀོ་ཧྥི། ཨ་ནི་སུ་ཝིཊ་ཊི། Good morning, guys. Good morning, good morning. ཞོགས་པ་བདེ་ལེགས། Morning. ཨོ་ད་དེ་རིང་ང་ཚོ་ལ་དྭགས་ཇོར་ཇི་གི་ཉི་མ་དང་པོ་དེ་ཆགས་བསྡད་ཡོད་རེད་བ་ལ། ཉི་མ་དང་པོ་གི་ཞོགས་ཇ། ཞོགས་ཇ་ཟ། ཨ་ནི་ད་ལྟ་ཆུ་ཚོད་9་པ་རེད་ཤག་ཨ་ནི་ཆུ་ཚོད་10་པ་ལ་ཡར་ཏག་ཏག་དེ་ནས་ཐོན་ཡས་རེད། ཨོ་ལགས་སོ། ཨ་ནི་ཕ་གི་ལ་ཆུ་ཚོད་1་ཚུད་འགྲོ་དགོས་ཟེར་བ། རེད་རེད་རེད། དེ་རིང་ང་ཚོ་ག་རེ་བྱེད་ད་དེ་རིང་ཕ་ལ། དེ་རིང་དེ་ལེག་ཇོར་ཇི་ལ་ཅིག་བྱེད་མང་པོ་ཅིག་དང་ཧེ་ཀིང་དང་ད་ཅིག་གྲུ་གཟིངས་ལ་རི་ལ་བཏང་ཡས་དང་གྲུ་གཟིངས་བཏང་ཡས་འདྲ་བོ་དང་ཆུ་གང་ཡས་འདྲ་བོ་དང་། ཚང་མ་ལེག་ཇོར་ཇི་ཚང་མ་སྐོར་ར་བརྒྱབ། ཨ་ནི་དེ་ནས་ཚུར་ཡོང་། འོ་ད་དེ་ལ་ཡང་བར་བི་ཁྱུ་ཡག་ཐག་ཆོད་བཏང་། དེ་རྗེས་ལ་སུ་མིང་པུལ་ཡོད་རེད་ང་ཚོ་དེ་ལ། སུ་མིང་པུལ་རེད། དེ་རིང་དེ་རེད་མཛད་རིམ། ཨོ་ད་དེ་རིང་མཛད་རིམ་དེ་ཡིན། རེད། དེ་རྗེས་ལ་ཡང་མཛད་རིམ་མང་པོ་ཡོད་རེད། མཛད་རིམ་མང་པོ་ཡོད་རེད་བ། ད་ལྟ་ཡང་མཛད་རིམ་མང་མང་དྲགས་ནས་ང་ལབ་ཐུབ་ཡ་མི་འདུག་རེད་རེད། ཨ་ལས། Hello, good morning, good morning. ཆུ་ཚོད་ག་ཚོད་ཉལ་ལེ། གཅིག་ཆུ་གཅིག་ཆུ་གཅིག་ཨ་ལས། མི་རྒྱུ་ཨ་ནི་ཆ་ག་འདྲ་འདུག་ཁ་ལག་ག་འདྲ་འདུག་དཔེ་འོ་ཨ། Debbie, how are you? What's up? Good? Okay. ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ད་ལྟ་ང་ཚོ་ལེག་ཇོར་ཇི་ལ་སླེབས་སོང་། ང་ཚོ་སྡོད་ས་ནས་འདི་བར་ལ་ཆུ་ཚོད་1་ལྷག་རེད་འདུག་མོ་ཊ་ལམ་ཁར། ཨ་ནི་འདི་ལེག་ཇོར་ཇི་ཆེན་པོ་ཞེ་པོ་ཡོད་ཟེར་གྱི་འདུག 200་མའིལ། མའིལ་200་ལྷག་ཡོད་ལབ་འདུག་རིང་ཚད། ཨ་ནི་ཆུ་འདི་དཔེ་མི་སྲིད་གཙང་མ་ཞེ་པོ་ཡོད་ཟེར་གྱི་འདུག་ཆུ་འདི། ཨ་ནི་འདི་ལ་ཟ་ཁང་དང་འདི་འདྲ་མང་པོ་ཞིག་འདུག་ད་མི་མང་པོ་ཞིག་འདུག་སྤྱིར་བཏང་འདི་ལ། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཁ་བའི་ལྗོངས་ཡིན། ད་ལྟ་ང་ཚོ་ལེག་ཇོར་ཇི་ལ་སླེབས་ཡོད། ནིའུ་ཡོག་ལ་རེད། ཨ་ནི་ནིའུ་ཡོག་ནས་འདི་བར་ལ་ང་ཚོ་ཆུ་ཚོད་4་ཙམ་ཌ་རའིབ་བྱས་ལེ་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་ལེག་ཇོར་ཇི་ལ་ཡོང་དགོས་ཡོད་ན། ཡིན་གཅིག་མིན་གཅིག་དང་པོ་ཤར་རྒྱག་ལ་འདི་ལ་ཡོང་དགོས་ཀྱི་འདུག་འདི་ལ་ཡོང་བ་ཡིན་ན་གྲུ་གཟིངས་སྣ་ཁ་གཉིས་འདུག་རེད་བ། གྲུ་གཟིངས་ཆེ་བ་ཅིག་དང་ཆུང་བ་ཅིག་འདུག་ཨ་ནི་གྲུ་གཟིངས་ཆུང་བ་དེ་ཏོག་ཙམ་རག་ཁག་པོ་འདུག་རེད་བ། ཨ་ནི་གལ་སྲིད་གྲུ་གཟིངས་ཆུང་བ་དེ་དགོས་ཡོད་ན་ཁྱེད་རང་ཚོ་ཧབ་ཏ་1་སྔོན་ལ་སྔོན་ནས་ཨ་ནི་བུག་བྱེད་དགོས་འདུག་རེད་བ། ཨ་ནི་ང་ཚོ་ད་ལྟ་འདི་ཁུ་རུ་ཛི་ཆེ་བ་དེ་འཁྱེར་འགྲོ་ཡིན། ཨ་ནི་ཁུ་རུ་ཛི་ཆེ་བ་དེ་ལ་དེ་ཨོ་པན་ཆུ་ཚོད་6་པ་ནས་7་དང་ཕྱེད་ཀ་བར་རེད་འདུག་ཨ་ནི་འདི་ལ་གོང་ཚད་གཉིས་འདུག་རེད་བ། གོང་ཚད་ཆེ་བ་དེ་ལ་སྒོར་མོ་45་རེད་འདུག་ཨ་ནི་ཆུ་ཚོད་2་ཁྱེར་གི་འདུག་ཆེ་བ་དེ་ལ་སྒོར་མོ་28་རེད་འདུག་མི་རེ་ལ། ཨ་ནི་ཆུ་ཚོད་1་ཁྱེར་འགྲོ་གི་རེད་བ། འདི་ནས་ཞུ་བ་ཡིན་འདུག Welcome aboard the Adirondack. I'd like to remind everyone that the crystal clear waters of Lake George are used for drinking purposes, so throw nothing overboard. There's also a new town ordinance of a fine for littering, so please keep that in mind. ཨོ་ད་སྐྱིད་པོ་ཞེ་པོ་འདུག་ད་དཔེ་མི་སྲིད་སྐྱིད་པོ་ཞིག་Future visitors, how many lakes can you say that about? As we make our way up this left side shore here. ང་ཚོ་གྲོགས་པོ་ཅིག་ཕར་འགྲོ་གི་འདུག Coming up on our left is the southernmost island on Lake George, Tea Island, named after the tea house built on it in the 1800s. Guests would rent a rowboat and row out to this perfect. Is open! ད་གང་མ་ད་རེད་འདུག་བཀྲ་ཤིས་བདེ་ལེགས། སྐྱིད་པོ་འདུག་ཨ། དཔེ་མ་སྲིད་པ། སྐྱིད་པོ་ཧ། ད་སྐྱིད་པོ་བཟོ་ད། སྐྱིད་པོ་འདུག་ལབ་ཡ། Now open to the public as a restaurant and bed and breakfast. It is one of the Lake George restaurants here. མཚོ་གི་སྒང་ལ་32་མའིལ་འགྲོ་གི་རེད་ལབ་ཀྱི་འདུག་ཨ་ནི་ཆུ་ཚོད་2་ཙམ་2་མ་ཟིན་ཙམ་འདྲ་བོ་ཅིག་འགོར་གི་རེད་ལབ་ཀྱི་འདུག་དཔེ་ཡག་པོ་དང་འདི་ཕན་པོ་ཞེ་པོ་འདུག་བ། གསེར་སྐྱེམས་འདི། གསེར་སྐྱེམས་འདི་ཕན་པོ་ཞེ་པོ་འདུག་གནམ་གཤིས་ཚ་བ་ལ་དཔེ་མི་སྲིད་ཕན་པ་ཤག་གསེར་སྐྱེམས་འདི་གོ་ཡིན་ན་རེད་ཤག་དབྱར་དགུན་མིན་ད། དབྱར་དགུན་མིན་པ་རེད། གསེར་སྐྱེམས་མིན་ན་ད་ཅོག་སྐྱིད་པོ་མི་འདུག་ཁག་པོ་འདུག་སྐྱིད་པོ་མི་འདུག་གསེར་སྐྱེམས་འདི་ཡིན་གཅིག་མིན་གཅིག་ན། གསེར་སྐྱེམས་འདི་ཡིན་གཅིག་མིན་གཅིག་ན་ཞུ་ཡིན། ནང་ན་བྷཌ་ལའིཊ། བྷཌ་ལའིཊ་ཇོར་ཇི་ལ་འགྲོ་དུས། ཨོ་དེ་ཡང་ལམ་འགྲོ་རྒྱུག་པ་དེ་ཆ་ར་ཚང་མ་ལ། ས་ཡང་འདུག་ད་ཀལ་བོ་ན་སྐྱིད་པོ་འདུག་དེ་སྐྱིད་པོ་འདུག་དེ་སྐྱིད་པོ་འདུག་ཡོ་ཡ། Cheers, cheers. ད། སྐྱིད་པོ་ཆགས་སོང་། And to the left of Shelby Rock is 100. There's a natural rock cliff here. It is called Calves Pen, as in baby cow calves. Yes, we saw it right here. This has been a favorite jumping location. Who knows, maybe since before Western culture ever got ད་natural rock རེད་ཟེར་འདུག rock. ས་ཆ་ཞེ་པོ་ར། ཤིས་བདེ་ལེགས། Hello guys. How was trip? Good? Okay, very nice. ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཞུ་ཡ་གཅིག་ལ། ད་ལྟ་གྲུ་གཟིངས་མང་ཆེ་དེ་པ་རའི་ཝེཊ་གྲུ་གཟིངས་རེད་འདུག་རེད་བ། ཨ་ནི་པ་རའི་ཝེཊ་གྲུ་གཟིངས་དེ་ཚོ་རག་ཁག་པོ་ཞིག་འདུག་གལ་སྲིད་ཁྱེད་རྣམ་པ་ཡང་གྲུ་གཟིངས་ཆུང་བ་དེ་འདྲ་དགོས་ཡོད་ན། ཡིན་གཅིག་མིན་གཅིག་ཧབ་ཏ་གཅིག་ཙམ་སྔོན་ནས་ནི་བུག་བྱེད་དགོས་འདུག་ཨོན་ལན་ནས་བུག་བྱེད་དགོས་འདུག་ཨ་ནི་ང་ཚོ་ཧོབ་རྒྱག་འདི་ག་སླེབས་ཡིན་རེད་བ། ཨ་ནི་གྲུ་གཟིངས་ཆུང་བ་དེ་རག་མ་སོང་། ཨ་ནི་ཡག་ག་ཅིག་ལ་ང་ཚོ་གྲུ་གཟིངས་ཆེ་དེར་འགྲོ་ཐུབ་ཟེར་བ། དེ་ཡིན་དུས་དཔེ་ཡག་པོ་ཆགས་སོང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་གི་ལེག་ཇོར་ཇི་ལ་སླེབས་པ་ཡིན་ན། མི་མང་པོ་ཞེ་པོ་འདུག་ཟ་ཁང་དང་དེ་འདྲ་མང་པོ་ཞེ་པོ་འདུག་ཁ་ལག་རག་གི་འདུག་ཨ་ནི་ཟ་ཡ་ཕོར་ཡ་ཚང་མ་རག་གི་འདུག་མགྲོན་ཁང་རག་གི་འདུག་མི་ཧང་སང་མང་པོ་ཞེ་པོ་འདུག་ཨ་ནི་ཁྱེད་རྣམ་པ་ཡོང་དགོས་ཡོད་ན་མ་སི་ཊི་ཡིན་གཅིག་མིན་གཅིག་ཅིག་གི་བསྣམ་དགོས་འདུག་ཞུ་ཡ་ཡིན། ཨ་ནི་ངས་ཀྱི་རྣམ་པ་ཚོ་ལ་ཡང་ག་རེ་རེ་ཀོ་མེན་ཌི་བྱེད་ཀྱི་ཡིན་ལབ་ན། གལ་སྲིད་ཡོང་དགོས་ཡོད་ན་འདི་གཡས་གཡོན་ལ་བསྡད་མི་འདུག་ཞུ་ཡ་ཡིན་རེད་བ། གང་ཡིན་ཟེར་ན། མི་དཔེ་མང་པོ་ཞེ་པོ་འདུག་ར། འཚང་ཁ་ཞེ་པོ་འདུག་དེ་ཡིན་དུས་ཨ་ནི་ན་ཚ་དེ་ག་ལབ་དགོས་རེད། དེ་སུ་ལ་འགོས་ཡ་ལ་ཉེན་ཁ་ཆེན་པོ་ཆེ་ཡོད་རེད་བ། བྱས་ཙང་ཨ་ནི་ཁྱེད་རྣམ་པ་ཚོ་ཨ་ནི་ཐག་ཏོག་ཙམ་རིང་ཙམ་ལ་གླ་རེད་བ། ཁང་པ་Airbnb་འདྲ་བོ་ཅིག་གླ། ཡང་ན་མགྲོན་ཁང་འདྲ་བོ་ལ་ཐག་རིང་ཙམ་བསྡད་ན་ཡག་པོ་འདུག་ཞུ་ཡ་ཡིན། ང་ཚོ་དེ་ག་ནང་བཞིན་གྱི་ད་ལྟ་ཆུ་ཚོད་1་ཙམ་ལངས་པ་རེད། ཕར་གླ་ཡོད། ཨ་ནི་ཁང་པ་མགོ་འོག་སུ་ར་ཤོར་སོང་། སྐྱིད་པོ་ཞེ་པོ་འདུག་ར། གཙོ་བོ་ང་ཚོ་དཔེ་མི་སྲིད་སེབ་ཊི་ཞེ་པོ་འདུག་ཞུ་ཡ་ཡིན། ཨ་ནི་པ་རའི་ཝེཊ་གི་གྲུ་གཟིངས་ཆུང་བ་དེ་འདྲ་གླ་ན་ད་འདི་ཚོ་རེད་ཞུ་ཡ་ཡིན། ད་ག་ནས་འདུག་ཁ་ལག་ཞལ་ལག་ག་ནས་འདུག་ཨ་ལེ་རེད་རེད། རེད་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 རེད། གྲུ་གཟིངས་ལ་ཞོན་འགྲོ་ཡིན་པ། ཨ་ནི་ཆུ་ག་ཁྱ་ལེ་རྒྱ། ཨ་ལེ། ཆུ་ག་མང་པོ་བྱས་རེད། ཨ་ནི་གྲོགས་ཡོད་ཏོག་སོང་ཨ། ཨ་ལེ། མི་དཔེ་ཕན་པོ་བྱུང་སོང་ཨ། ཨ་ལེ། ཧང་སང་། ད་ང་ཚོ་འདི་ཇ་བོད་ཇ་འཐུང་ན་བོད་ཇ་ཡོད་རེད། མངར་ཇ་འཐུང་ན་མངར་ཇ། ཀོ་ཕི་འཐུང་ན་ཀོ་ཕི་འདུག་ད། ཨ་ལེ། ཤ་ཟ་འཐུང་འདུག་ཨ་ལེ། ཨ་ནི་མི་རྒྱུ་ག་འདྲ་འདུག་ད་འདི་ཁ་ལག་གྲོགས་ཏོ་ནས་སྐད་ཆ་བཤད་ཐུབ་ས་མ་ད།